གསན་གཟིགས་གནང་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། དེ་རིང་གི་གླེང་མོལ་ལེ་ཚན་ནང་དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་ལོ་2018ནས་19ལོའི་ལོ་འཁོར་སྔོན་རྩིས་གཏན་འབེབས་གནང་བའི་གནད་དོན་དང་འབྲེལ་བའི་སྐོར་ལ་བགྲོ་གླེང་ཞུ་གི་ཡིན། ངས་བཀའ་འདྲི་ཞུ་ཡུལ། བྱང་ཨ་རིའི་བོད་མི་མང་བཀུར་འོས་སྤྱི་འཐུས་ཕྱག་མཛོད་ཚང་པད་མ་ལགས་དང་། དེ་བཞིན་ཡུ་རོབ་ཀྱི་བོད་མི་མང་སྤྱི་འཐུས་བསམ་མདོ་བྱམས་པ་ཚེ་རིང་ལགས་ཡིན། རྣམ་པ་གཉིས་དེ་རིང་གླེང་མོལ་ལེ་ཚན་ནང་བཀའ་འདྲི་ཞུ་རྒྱུའི་གོ་སྐབས་གནང་བར་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། བཀྲ་ཤིས་བདེ་ལེགས། ངས་བྱང་ཨ་རིའི་བོད་མི་མང་སྤྱི་འཐུས་ཕྱག་མཛོད་ཚང་པད་མ་ལགས་ནས་འགོ་འཛུགས་ཞུ་གི་ཡིན། པད་མ་ལགས། ལོ་འཁོར་སྔོན་རྩིས་གཏན་འབེབས་གནང་བ་རེད་གསུངས་དུས། དེ་ལོ་འཁོར་སྔོན་རྩིས་དེའི་གོ་དོན་ག་རེ་རེད། དེ་འགྲེལ་བརྗོད་ཞིག་གནང་རོགས་གནང་ཞུ་གི་ཡིན། ལགས་ལགས། ད་དེ་ནི་ག་ཞུ་རེད། ང་རང་ཚོའི་གྲོས་ཚོགས་ཀྱི་སྐབས་16པའི་ད་ད་ལྟ་ཚོགས་ཆེན་ལྔ་པའི་སྐབས་དེ་ལ་ཨ་ནི་བཀའ་ཤག་གིས་ཨ་ནི་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ད་སྔོན་རྩིས་ཀྱི་དེ་ཕར་སྙན་སེང་ཞུ་ཡ་དང་གཏན་འབེབས་གནང་ཡ་གི་སྔོན་རྩིས་བསྣམས་ཕེབས་པ་རེད། ཨ་ནི་ད་ལྟ་ག་ཞུ་རེད། སྔོན་རྩིས་ཀྱི་དངུལ་འབོར་དེ་ད་ས་ཡ་22600ལྷག་ཙམ་ཅིག་གི་སྔོན་རྩིས་ཅིག་གཏན་འབེབས་ཐོག་ལ་བསྣམས་ཕེབས་ནས། ད་གང་སྔོན་རྩིས་དེ་ཐུགས་འཁྲུལ་གནང་ཡ་དེ་ད་ལྟ་ག་ཞུ་རེད། ལྷན་ཁག་ཤེས་རིག་དང་ཨ་ནི་ནང་སྲིད། ཨ་ནི་ག་ཞུ་རེད། འཕྲོད་བསྟེན་ཆིག་སྒྲིལ་ཐོག་ལ་བསྣམས་ཕེབས་ནས། དེ་ནི་དེ་གྲོས་ཚོགས་ཚང་མས་འཐུས་མི་ཚང་མ་ལོག་གི་ཐུགས་ཁུར་ཆེན་པོའི་ཐོག་ནས་བགྲོ་གླེང་གནང་ནས་ཨ་ནི་གཏན་འབེབས་ཡག་པོ་ཅིག་བྱུང་སོང་ཟེར་ནས་ཐོག་མར་དེ་ངོ་སྤྲོད་ཞུ་འདོད་བྱུང་། ལགས་ལགས། བསམ་མདོ་བྱམས་པ་ཚེ་རིང་ལགས། ལོ་འཁོར་སྔོན་རྩིས་གཏན་འབེབས་འདི་ད་གཞུང་དང་ཚོགས་སྡེ་སུ་འདྲ་ཅིག་ཡིན་ན་ཡང་ངེས་པར་དུ་གནང་དགོས་པའི་ད་ལས་ཁུངས་འདིའི་གི་གནད་དོན་གལ་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད། ད་དོན་དུ་དབུས་བོད་མིའི་སྒྲིག་འཛུགས་ཀྱི་ལོ་འཁོར་སྔོན་རྩིས་གཏན་འབེབས་གནང་ཕྱོགས་དེ་ཡང་ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་གཞུང་དངུལ་འདུ་འགོད་དང་ལོ་འཁོར་སྔོན་རྩིས་སྟངས་འཛིན་གྱི་ད་སྒྲིག་གཞི་ཅིག་ཟུར་དུ་ཡོད་པ་སོང་ཙང་། སྒྲིག་གཞི་དེའི་དགོངས་དོན་གཞིར་བཟུང་གཏན་འབེབས་གནང་གི་ཡོད་རེད། ཨ་ནི་དེ་ཡང་ད་རྩིས་ལོ་དེ་ཨ་ནི་གཞུང་དང་ཚོགས་སྡེ་སོ་སོ་ཚོའི་རྩིས་ལོ་རྩིས་སྟངས་དེ་མི་འདྲ་ཡོད་སོང་ཙང་། ད་རེས་2018ནས་19བར་དུ་སྔོན་རྩིས་གཏན་འབེབས་གནང་བ་དེ་ཕྱི་ཟླ་2018ཕྱི་ཟླ་4པའི་ཚེས་1ནས་ཨ་ནི་2019ཕྱི་ཟླ་3པའི་ཚེས་31བར་གྱི་ལོ་འཁོར་གཅིག་གི་སྔོན་རྩིས་གཏན་འབེབས་གནང་བ་རེད་སོང་ཙང་། ད་ལོ་འཁོར་སྔོན་རྩིས་གསུང་དུས་ཡང་ང་ཚོས་རྒྱ་ཆེའི་བརྙན་འཕྲིན་གསན་གཟིགས་གནང་མཁན་རྣམ་པ་མང་པོ་ཅིག་གིས་ལོ་འཁོར་སྔོན་རྩིས་དེ་ག་རེ་ཡིན་ན་དེ་འདྲའི་དགོངས་སྲིད་པ་རེད། དེ་འདྲ་ཡིན་དུས་དེ་གཅིག་གི་གོ་བདེའི་ཚུལ་དུ་གསུངས་པ་ཡིན་ན། གོ་བདེ་པོ་བྱས་རྗེས་མི་མང་གསན་མཁན་དཀྱུས་མ་གཅིག་ལ་གོ་བདེའི་ཚུལ་དུ་འགྲེལ་བརྗོད་གནང་བ་ཡིན་ན་དེ་ག་འདྲའི་ཅིག་ལ་གོ་དགོས་ཀྱི་རེད། ལགས་རེད། ད་རྒྱལ་ཁབ་ཅིག་ཡིན་པའི་ཆ་ནས་སྲིད་གཞུང་ཅིག་དགོས་ཀྱི་ཡོད་རེད། སྲིད་གཞུང་འདི་གི་ཁྲིམས་སྒྲིག་གཞི་དང་ཕྱག་ལས་གནང་ཕྱོགས་ལག་བསྟར་གནང་པ་འདི་ཨ་ནི་སྟངས་འཛིན་བྱེད་མཁན་འདི་སྤྱི་འཐུས་ལྷན་ཚོགས་ཆགས་ཀྱི་ཡོད་རེད། སོང་ཙང་འདི་ཡིན་དུས་ལོ་འཁོར་སྔོན་རྩིས་ཞུ་ཡ་འདི་འཛིན་སྐྱོང་བཀའ་ཤག་ལོ་འཁོར་མོའི་ནང་གི་འགྲོ་སོང་བཏང་ཡ་འདི་བཀའ་འཁྲོལ་ཆོག་མཆན་མེད་པ་ལ་ཡ་བཏང་ཆོག་གི་ཡོད་མ་རེད། སོང་ཙང་འདི་ཡིན་དུས་སྤྱི་འཐུས་གྲོས་ཚོགས་ནང་ལ་མང་མོས་ཀྱི་ཐོག་ནས་ཨ་ནི་བཀའ་འཁྲོལ་ཆོག་མཆན་ཡོད་པའི་ཐོག་ནས་ཨ་ནི་ལོ་འཁོར་མོའི་གི་ཡོངས་ཀྱི་ཐོག་ནས་མི་མང་གི་ཆེད་དུ་ཨ་ནི་ལས་ཀ་བྱེད་ཡ་ལ་ཡ་དངུལ་མེད་ན་འགྲིག་གི་མེད་པ་ཡིན་དུས་ཨ་ནི་སྔོན་རྩིས་བཀའ་འཁྲོལ་ཆོག་མཆན་ཞུ་གི་ཡོད་རེད། ཨ་ནི་འདི་གཞིར་བཟུང་བཀའ་འཁྲོལ་ཆོག་མཆན་ཐོབ་པ་གཞིར་བཟུང་ཨ་ནི་ལག་ལེན་བསྟར་བྱས་འཛིན་སྐྱོང་བཀའ་ཤག་ངོས་ནས་ཕྱག་བསྟར་གནང་དགོས་ཀྱི་ཡོད་རེད། སོང་ཙང་འདི་ཡིན་དུས་འཛིན་སྐྱོང་ག་འདྲས་ཅིག་ཡིན་པ་ཡིན་ནའི་གང་ལྟར་འདིའི་གི་ཕྱག་གྲོན་ཆ་ཚང་ཅིག་གི་སྤྱི་འཐུས་ལྷན་ཚོགས་ནས་བཀའ་འཁྲོལ་ཆོག་མཆན་གྱི་ཐོག་ནས་ཨ་ནི་ལོ་གཅིག་གི་ལས་འགུལ་ཆ་ཚང་སྤེལ་གྱི་ཡོད་རེད་ཅེས་འདུག་ཕལ་ཆེར་འགྲེལ་བཤད་དོན་བསྡུས་བྱས་ནས་ཞུས་པ་ནི་དེ་འདྲས་ཅིག་མཚོན་གྱི་མེད་འགྲོ་བསམ་གྱི་འདུག། ལགས་ལགས་སོ། ཕྱག་མཛོད་ཚང་པད་མ་ལགས། ལོ་འཁོར་སྔོན་རྩིས་ད་ལྟ་གཏན་འབེབས་གནང་པ་དེ་དབུས་བོད་མིའི་སྒྲིག་འཛུགས་ཀྱི་ལོ་འཁོར་སྔོན་རྩིས་གཏན་འབེབས་གནང་པ་རེད། ཕྱག་མཛོད་ཚང་པད་མ་ལགས་བཀའ་གནང་སོང་། ཨ་ནི་སྔོན་རྩིས་ཀྱི་ད་བསྡོམས་འབོར་བྱས་པ་ཡིན་པ་ཡིན་ན་ས་ཡ་2652ལྷག་ཙམ་བྱེད་ཀྱི་ཡོད་རེད། ས་ཡ་2652དང་འབུམ་4ལྷག་ཙམ་ཅིག་འདི་འདྲས་ཅིག་རེད་འདུག་ལགས། ད་འདི་འདྲས་ཡིན་དུས་འདི་ད་ཕྱོགས་བསྡོམས་མ་དངུལ་དེ་ཆགས་ཀྱི་ཡོད་རེད། དེ་ཨ་རིའི་ཌོ་ལར་ཚུར་ཕབ་པ་ཡིན་ན་ཧ་ལམ་ས་ཡ་40ཙམ་བྱེད་ཀྱི་ཡོད་པ་འདྲ། དེ་འདྲས་ཡིན་དུས་ད་འདི་གཏན་འབེབས་གནང་པ་འདི་ཨ་མེ་རི་ཁའི་དཔེར་ན་ལོ་འཁོར་སྔོན་རྩིས་གཏན་འབེབས་གནང་གི་ཡོད་རེད། ཨ་མེ་རི་ཁའི་གཞུང་གི་ལོ་འཁོར་སྔོན་རྩིས་གཏན་འབེབས་གནང་གི་ཡོད་རེད། ད་ལྟའི་དཔེར་ན་དབུས་བོད་མིའི་སྒྲིག་འཛུགས་ཀྱི་ལོ་འཁོར་སྔོན་རྩིས་གཏན་འབེབས་གནང་པ་དེ་ཡང་བཀའ་འཁྲོལ་གཏོང་མཁན་དེ་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཆགས་ཀྱི་ཡོད་རེད། ཨ་མེ་རི་ཁའི་འགྲོ་སྟངས་ཡང་དེ་ལྟ་བུ་ཅིག་ཏན་ཏན་ཆགས་ཀྱི་ཡོད་རེད་བ་ལགས། དེའི་ཐོག་ལ་ཡང་འགྲེལ་བརྗོད་འཕར་མ་ཞིག་གནང་རོགས་གནང་ཞུ་གི་ཡིན། ད་ལྟ་དེ་ག་ཞུ་རེད། འདི་ངས་དེ་ཚེ་བརྟན་རྣམ་རྒྱལ་ལགས་ཀྱི་དྲི་བ་དེ་ངས་ཡག་པོ་ཅིག་མགོ་ཚོས་མ་སོང་། ལགས་ལགས། ལགས་སོ། ཡང་ན་ངས་བཀའ་འདྲི་ཞུ་ཡ་གཙོ་བོ་རེད་དེ། ད་ད་ལྟ་དབུས་བོད་མིའི་སྒྲིག་འཛུགས་ཀྱི་ལོ་འཁོར་སྔོན་རྩིས་གཏན་འབེབས་གནང་བ་རེད། གཏན་འབེབས་གནང་བ་འདི་ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་གནང་ཕྱོགས་དེ་ཡང་མང་གཙོའི་ཀ་བ་གསུམ་ཡོད་པའི་ཆ་ནས། ཨ་ནི་འཛིན་སྐྱོང་བཀའ་ཤག་ལ་དགོས་དངུལ་ག་འདྲས་ཅིག་ཡོད་པ་ཡིན་པ་ཡིན་ན་ཡང་། ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་བཀའ་འཁྲོལ་མེད་པ་གཏོང་མི་ཆོག་པ་དེ་ཁྲིམས་དང་སྒྲིག་གཞིའི་ཐོག་ནས་གཏན་འབེབས་གནང་ཟིན་པ་གཅིག་དང་། དེ་ཡང་ཨ་ནི་དབུས་བོད་མིའི་སྒྲིག་འཛུགས་ལས་ཁུངས་མ་ལག་དང་བཅས་པའི་དངུལ་གང་ཡོད་པ་དེ་ཨ་ནི་ཕྱོགས་བསྡོམས་མ་དངུལ་ནང་ལ་ཚུད་དགོས་ཀྱི་ཡོད་པ་དེ་འདྲའི་གི་སྒྲིག་གཞི་གཏན་འབེབས་ཡོད་པ་སོང་ཙང་། ད་ད་རེས་སྔོན་རྩིས་དེ་གཏན་འབེབས་གནང་བ་རེད། ཨ་མི་རི་ཀའི་དཔེར་ན་གཞུང་ལ་ཆ་མཚོན་པ་ཡིན་ན་ཡང་དེ་དེ་བཞིན་ཅིག་མ་རེད་པས་ཟེར་བྱས། ངས་ཨ་མི་རི་ཀའི་གཞུང་གི་ད་སྔོན་རྩིས་འགྲོ་སྟངས་ཅིག་ཡོད་རེད་པ། དེ་དང་ད་ལྟ་དབུས་བོད་མིའི་སྒྲིག་འཛུགས་དེ་གཉིས་གཉིས་འདྲ་མཚུངས་རེ་ཅིག་གཟིགས་ཀྱི་ཡོད་པ་ཡིན་ན། དེ་འདྲ་པོ་རེ་གཟིགས་ཀྱི་ཡོད་པ་ཡིན་ན། ད་སྤྱིར་བཏང་ད་ཨ་མི་རི་ཀ་གི་ག་ཞུ་རེད། སྔོན་རྩིས་དང་ད་གྲོས་ཚོགས་ཀྱི་ཆ་ཤས་བཞེས་སྟངས་ནང་བཞིན་ཅིག་དཔེ་གཟིགས་པ་འདྲ་པོ་ཅིག་ད་མཇལ་གྱི་འདུག་གང་ཡིན་ཟེར་ན་ད་ལྟ་དེ་ད་ང་རང་ཚོ་རྒྱལ་ཁབ་ཡོད་མ་རེད། རྒྱལ་ཁབ་ཅིག་ཡོད་པའི་ངོས་འཛིན་གྱི་ཐོག་ནས་ད་ང་ཚོའི་སྒྲིག་འཛུགས་ཀྱི་ད་ཅིག་ཚོགས་ཆེན་ཚོགས་ན་དེ་ལ་མི་སྔོན་རྩིས་ཀྱི་འཆར་གཞི་བསྣམས་ཕེབས། དེའི་གཞུག་ཏུ་མི་གྲོས་ཚོགས་འཐུས་མི་ཚོ་གིས་མི་མར་བགྲོ་གླེང་གནང་། དེ་ཚོ་ཞིབ་འཇུག་གནང་པ་ནང་བཞིན་ཅིག་མཇལ་གྱི་འདུག་སོ་འདི་འདྲ་པོ་རེ་ཅིག་ཆགས་བསྡད་ཡོད་རེད་ལགས། ལགས་ལགས། དེ་ནས་བསམ་གྲུབ་བྱམས་པ་ཚེ་རིང་ལགས། ངས་བཀའ་འདྲི་ཞུ་ཡས་དེ་ད་གིན་གོང་དུ་ངས་ཅིག་ཞུས་པ་ཡིན། ད་དབུས་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་བཅས་པའི་ད་གང་ལྟར་རྒྱ་བལ་འབྲུག་གསུམ་ནང་ལ་ཅིག་བོད་མིའི་གཞིས་ཆགས་ཁག་ཡོད་རེད། དཔལ་འབྱོར་ལས་ཁུངས་ཀྱི་ཡན་ལག་ཁག་ཡོད་རེད། དེ་གས་ཡོངས་རྫོགས་ཀྱི་དངུལ་གང་ཡོད་པ་དེ་ཨ་ནི་ཕྱོགས་བསྡོམས་མ་དངུལ་ནང་ལ་ཚུད་དགོས་ཀྱི་ཡོད་པ་ཅིག་རེད། དེ་འདྲ་ཡིན་དུས་ཕྱོགས་བསྡོམས་མ་དངུལ་དེ་ཡང་ཕར་དབྱེ་བ་ཡིན་པ་ཡིན་ན། ད་ལྟ་སྔོན་རྩིས་གཏན་འབེབས་གནང་བའི་སྐབས་ལ་ཨ་ནི་རྒྱུན་གྲོན། དམིགས་བསལ་དམིགས་བཀར་བྱས་རྗེས་གསུམ་ཡོད་པ་སོང་ཙང་། ད་འདི་གས་གསུམ་འདི་ཨ་ནི་རྩིས་འགོ་གསུམ་ཅིག་ཆགས་ཀྱི་ཡོད་རེད། དེ་ཚོ་འགྲེལ་བརྗོད་ཐུང་ངུ་རེ་གནང་རོགས་གནང་ཞུ་གི་ཡིན། བྱས་ཙང་ད་ད་ལྟ་བཀའ་འདྲི་གནང་བ་ནང་བཞིན་རེད། ཁ་སང་ང་ཚོས་ཁ་སང་རེད། འདི་སྔོན་གྱི་སྔ་ལོ་གི་རེད། ད་2017་18་དང་18་19་གི་སྔོན་རྩིས་སྐབས་ལ་ཡ་ང་ཚོས་ད་ཕྱོགས་མཐའ་ཁག་ནས་ཕེབས་པའི་སྤྱི་འཐུས་རྣམ་པའི་ངོས་ནས་སྐབས་དེ་དུས་དོན་ཚན་གཞིར་བཟུང་བྱས་རྗེས། བཀའ་འཁྲོལ་ཆོག་མཆན་འདི་གནང་གི་ཡོད་རེད། འདིའི་སྔོན་ལ་གང་ལྟར་སྤྱི་འཐུས་ལྷན་ཚོགས་ཀྱི་ནང་ལོགས་ནས། མང་གཙོ་རྩིས་ཁྲ་ཚོགས་ཆུང་གི་ངོས་ནས་དེ་ཚོ་ཆ་ཚང་ཅིག་ཞིབ་འཇུག་གནང་གི་ཡོད་རེད། ད་ད་ལྟ་གསུངས་ནང་བཞིན་བྱས་རྒྱུན་གྲོན་དང་དམིགས་བཀར་དང་ཨ་ནི་དམིགས་བསལ་གྱི་འགྲོ་སྟངས་མ་འདྲ་གསུམ་གྱི་ཐོག་ནས་རྩིས་འགོ་དེ་ཕར་འདུག་ཆ་བགོས་བརྒྱབ་ཡོང་གི་འདུག་ད་ལྟ་ཕྱོགས་མཐའ་ཁག་ནས་ཕེབས་པའི་སྤྱི་འཐུས་ཆ་ཚང་ངོས་ནས་ཞིབ་ཞིབ་ཕྲ་བ་ཅིག་ནང་ལོགས་གྲོས་ཚོགས་ཁ་སང་ཚོགས་པའི་སྐབས་ལ་ཡ་ཞིབ་ཞིབ་ཕྲ་བ་ཅིག་ཆ་ཚང་ལྟ་ཡ་དེ་ཡོང་གི་ཡོད་མ་རེད། ད་དེ་མང་གཙོ་རྩིས་ཁྲ་ཚོགས་ཆུང་ངོས་ནས་ཞིབ་འཇུག་ཆ་ཚང་ཅིག་བྱས་རྗེས་ཨ་ནི་བཀའ་འཁྲོལ། སྔ་ས་ནས་བཀའ་འཁྲོལ་ཅིག་གནང་། ཨ་ནི་འདི་སྤྱི་ཡོངས་ད་མང་མོས་ལྷན་ཚོགས་ཚོགས་པའི་སྐབས་ལ་ཡ་ཐག་གཅོད་ཅིག་གནང་གི་ཡོད་རེད། སོང་ཙང་འདི་བྱེད་དུས་ད་སྤྱི་ཡོངས་རང་གི་གནས་ཚུལ་དེ་ཞིབ་རྒྱས་པ་དང་ཞིབ་ཞིབ་ཕྲ་བ་དེ་གས་དེ་རྩིས་ཁྲ་ཚོགས་ཆུང་ངོས་ནས་ཨ་ནི་ག་རེ་ག་རེ་ཡིན་པ་དང་ག་འདྲས་ག་འདྲས་ལ་འདི་གནང་གི་ཡོད་པ་དེ་ཆ་ཚང་རྒྱས་ཤིང་རྒྱས་པ་དེ་ཁོང་ཚོས་མཁྱེན་གྱི་ཡོད་རེད། ད་ང་ཚོ་ཕྱོགས་མཐའ་ཁག་ནས་ཡིན་དུས་ས་གནས་ང་འདྲ་བོ་ཆ་བཞག་ན་ཡུ་རོབ་རང་གི་ས་གནས་ས་ཁུལ་གྱི་ཐོག་ནས་དངུལ་དེ་ག་འདྲ་ཡིན་མིན་འདི་གས་འདིའི་ཐོག་ལ་ཡང་དོ་སྣང་ཆེ་ཞིག་དང་ལས་འགན་ཆེ་ཞིག་བབས། དེ་འདིའི་ཐོག་ལ་ཁ་ཕྱོགས་འདིའི་ཕྱོགས་ལ་ཡང་བསམ་བློ་མང་ང་དང་ལས་འགན་དེ་མང་ང་བབས་འགྲིག་དེ་འདྲ་བོ་ཅིག་ཞུ་འདོད་བྱུང་། ལགས་རེད། པད་མ་ལགས། ད་ལྟ་ད་ཡང་ལོ་འཁོར་སྔོན་རྩིས་དཔེར་ན་ཐོག་མར་ཡ་བགོ་སྟངས་དེ་ཆ་མཚོན་པ་ཡིན་པ་ཡིན་ན། ཨ་ནི་ལས་ཁུངས་ཁག་ད་མང་པོ་ཞེ་པོ་ཅིག་ཡོད་རེད། དེ་གས་ཡོངས་རྫོགས་དེ་དཔལ་འབྱོར་ལས་ཁུངས་ལ་ཕུལ། དཔལ་འབྱོར་ལས་ཁུངས་ཀྱིས་ཡར་བཀའ་ཤག་ལ་ཕུལ། བཀའ་ཤག་གིས་བཀའ་འཁྲོལ་རྒྱབ་གཉེར་གནང་། བཀའ་འཁྲོལ་རྒྱབ་གཉེར་གནང་པ་དེ་ཨ་ནི་ད་བོད་མི་མང་སྤྱི་འཐུས་རྣམ་པ་ཚོས་ཕ་གིའི་ད་རེས་སྐབས་16་པའི་ཨ་ནི་ཚོགས་དུས་ལྔ་པའི་ཐོག་ལ་གཏོང་ལེན་ཁྲིམས་ཡིག་ཟེར་བྱས་གཏན་འབེབས་གནང་པ་ཡིན་པ་སོང་ཙང་། ད་ད་ལྟའི་ཕ་གིའི་གཏན་འབེབས་གནང་བའི་ཨ་ནི་དངུལ་དེ་ད་འབྱུང་འགྱུར་གྱི་ད་ཕྱི་ལོ་2018་19་ལོ་ལ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་འགྲོ་སོང་བཏང་ཡས་དང་དེའི་གི་ཨ་ནི་སྟངས་འཛིན་དང་ཨ་ནི་ཆོག་མཆན་གནང་ཡས་དེ་བོད་མི་མང་བཀའ་ཤག་ལ་ཕུལ་བཞག་པ་རེད། ཨ་ནི་ཕུལ་དེ་ཀ་དེ་དབང་ལུང་ཁྱབ་བསྒྱུར་གནང་མཁན་དེ་ད་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཐོག་ནས་ད་བཀའ་ཤག་ལ་འགན་འཁུར་གནང་བཞག་པ་དེ་འདྲ་ཅིག་ཡིན་པ་སོང་ཙང་། ད་རེས་ད་གྲོས་ཚོགས་ཀྱིས་གཏན་འབེབས་གནང་པ་དེའི་ནང་ལ་ཨ་ནི་ད་འགྲོ་འཆར་དང་ཡོང་འཆར་མ་གཏོགས་ཅིག་གི་དེ་དངོས་སོང་དང་དངོས་བྱུང་ཆགས་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ཨ་ནི་འགྲོ་འཆར་དང་ཡོང་འཆར་དེ་ཚོ་ད་རེས་སྔོན་རྩིས་དེའི་ནང་ལ་ཁ་བསྡུམས་པ་ཅིག་ཆགས་ཡོད་རེད། དེ་གནས་སྟངས་རེད། དེ་ག་འདྲས་ཆགས་ཡོད་ན། ད་ག་ཞུ་རེད། ད་ནི་ནང་དེ་ལ་ད་རྐང་ད་ལྟ་ག་ཞུ་རེད། སྒྲིག་འཛུགས་ཀྱི་ད་འཆར་གཞི་རྐང་འདི་ད་ཤེས་རིག་དང་ ཨ་ནི་ནང་སྲིད། ཨ་ནི་འཕྲོད་བསྟེན། ཨ་ནི་ཕྱི་འབྲེལ་ཐོག་ལ་འདི་བསྣམས་ཕེབས་པ་རེད། ད་ཕ་གིར་ག་རེ་ད་ལྟ་འདི་རྩིས་ཁྲའི་འདི་དེབ་འདི་ནང་ལ་ག་རེ་འཁོད་ཡོད་རེད་ཟེར་ན། ད་སྔོན་ལ་འཆར་གཞི་གི་ས་ཡ་2་དང་2600་ལྷག་ཙམ་གྱི་འཆར་གཞི་བྱས། ཡིན་ན་ཡོང་འབབ་འདི་ད་ག་ནས་ཡོང་གི་ཡོད་རེད་ཟེར་ན། ད་ཅིག་ཡོང་འབབ་གསུམ་རེད། ད་ལྟ་ཕ་གིའི་གྲོས་ཚོགས་ནང་འདི་བཀའ་གནང་དུས་ཡོང་འབབ་གཅིག་དེ་ནི་ད་ང་ཚོ་དང་བླངས་དཔྱ་ཁྲལ་ཐོག་ནས་བྱས། གཉིས་པ་དེ་ནི་ད་ཕྱི་རྒྱལ་གྱི་རོགས་དངུལ་ཟུར་བཀོལ་གྱི་ཐོག་ནས་བྱས། གསུམ་པ་དེ་ནི་ད་ད་ལྟ་རྒྱ་གར་གཞུང་དང་ད་ཅིག་སྒེར་པ་ཁག་གིས་དེ་འདྲས་ཀྱི་ཐོག་ནས་ཡོང་འབབ་ཅིག་ཡོང་གི་ཡོད་རེད། ད་ལྟ་ཕར་འགྲོ་སོང་བཏང་གནང་ཡ་ཆེ་ཤོས་དེ་ད་ད་ལྟ་ག་ཞུ་རེད། ཤེས་རིག་ཐོག་ལ་འགྲོ་གི་ཡོད་པས། ཨ་ནི་ཤུགས་ཆེ་ཤོས་དེ་དེ་ཅིག་རེ་འཆར་གཞིའི་ནང་དེ་འདྲས་ཅིག་ཕེབས་བསྡད་ཡོད་རེད། གཉིས་པ་དེ་ནང་སྲིད། གསུམ་པ་དེ་འཕྲོད་བསྟེན། ད་ལྟ་ང་ཚོ་ཕྱི་འབྲེལ་ཐོག་ནས་ད་ང་རང་ཚོའི་ག་ཞུ་རེད། སྐུ་ཚབ་གཞུང་དོན་གཅོད་ཁང་འདི་གའི་དེ་ད་འགྲོ་སོང་ཐུང་འགྲོ་ཆེ་ཤོས་ཅིག་དེའི་ནང་ལ་ཅིག་ཕར་འགྲོ་ཡག་དེ་དེ་འདྲས་ཅིག་ད་ལྟ་ཕ་གིའི་གྲོས་ཚོགས་ནང་དེ་འདྲས་ཅིག་གནས་ཚུལ་ཞུ་དེ་འདྲས་ཅིག་ལོང་བྱུང་སོང་། ད་ཡོང་འབབ་ད་ཕར་འགྲོ་སོང་དེ་ནས་འགྲོ་སོང་དེ་ག་རོ་གནས་ཀྱི་ཡོད་པ་འདྲ། ཡིན་ནའི་ཡོང་འབབ་དེ་ལ་ད་ད་ལྟ་གོང་དུ་ཞུས་པ་རེད། ད་ཕྱི་རྒྱལ་ཨ་མི་རི་ཀ་ཆ་བཞག་ན་ཨ་མི་རི་ཀ་གི་རོགས་དངུལ་ཡོད་རེད། ཡོ་རོབ་ནས་རོགས་དངུལ་གནང་གི་ཡོད་རེད། རྒྱ་གར་གཞུང་གིས་ཅིག་གནང་། མི་མང་ད་ང་རང་ཚོའི་མི་མང་ཐོག་ནས་ད་རྒྱལ་སྤྱིའི་མ་དངུལ་ཐོག་ནས་ཅིག་ནི་ཡོང་འབབ་དེ་ཡོད་རེད་དེ། ད་དེང་སང་གི་ད་དུས་ཚོད་འགྱུར་བ་གི་ཕར་འགྲོ་སོང་དེ་མང་ང་འགྲོ་གི་ཡོད་ཙང་། ད་ད་ལྟ་ཅིག་བང་མཛོད་ནང་ནས་མར་ག་རོ་ཞུ་ཡག་གི་དེ་འདྲས་ཅིག་ད་ལྟ་དེའི་ནང་དེ་ལ་ད་ཅིག་ཇུ་མ་ང་རང་ཚོའི་དཔལ་འབྱོར་གྱི་ཐོག་ནས་ད་རོགས་དངུལ་དེ་ཉུང་ཕྱིན་བྱས་པ་ཡིན་ན་ག་འདྲས་ཡིན་ན་བསམ་པའི་བློ་འཚབ་དེ་ཡོད་པ་བྱས། ད་ནི་དེ་ནས་གསལ་པོ་ཅིག་ངས་དེ་འདྲས་ཅིག་བྱས་བྱུང་ཞུ་འདོད་བྱུང་། ལགས་ལགས་སོ། ད་ལྟ་གོང་དུ་ཞུས་ནང་བཞིན་བྱས་རྗེས་ད་ངས་བྱམས་པ་ཚེ་རིང་ལགས་ལ་བཀའ་འདྲི་ཞུ་གི་ཡིན། ད་ལྟ་རྒྱུན་གྲོན་དམིགས་བསལ་དམིགས་བཀར་བྱས་ཡོང་དུས་ད་དམིགས་བཀར་གྱི་དངུལ་འདི་ག་ཚང་མ་ལོ་གཅིག་གི་འཆར་གཞི་གཅིག་གི་ཐོག་ལ་ཡིན་པ་སོང་ཙང་དེ་ཕྱི་རྒྱལ་རོགས་རམ་ཁག་ནས་རོགས་ཚོགས་ཁག་ནས་རོགས་རམ་བྱུང་བ་དེ་ཨ་ནི་ལས་འཆར་གཅིག་ཕུལ། ལས་འཆར་ཕུལ་གང་ཕུལ་བ་འཆར་གཞི་གང་ཕུལ་བ་དེ་ཨ་ནི་ལག་ལེན་གནང་ཡ་ཅིག་རེད་ཤག་རོགས་རམ་བྱུང་བ་ཡིན་ན་འཆར་གཞི་ཕུལ་བ་ཡིན་ན་རོགས་རམ་ཐོབ་ཀྱི་ཡོད་རེད། རོགས་རམ་ཐོབ་པ་ཡིན་པ་ཡིན་ན་ད་དམིགས་བཀར་བྱས། ད་དེ་སྔོན་པ་ཡིན་ན་དེ་ཟུར་བཀོལ་ཟེར་བྱས་གསུང་གི་ཡོད་རེད། ད་གང་ལྟར་ཟུར་བཀོལ་དེ་དམིགས་བཀར་ནང་ཚུར་བསྡུས་བཞག་པ་ཅིག་རེད། ད་དམིགས་བསལ་ད་ལྟ་པད་མ་ལགས་བཀའ་གནང་ཡ་དེ་ཨ་ནི་དམིགས་བསལ་དེ་འདྲའི་གི་ཡང་ལས་འཆར་དེ་འདྲ་ཅིག་ཡོད་པ་ཡིན་པ་ཡིན་ན་ད་ཕྱི་ནས་རོགས་རམ་མེད་དུས་ཨ་ནི་གཞུང་གི་བང་མཛོད་ནས་བཏང་དགོས་ཡ། ད་མ་དངུལ་རང་ནས་བཏང་གནང་དགོས་ཡ་གཅིག་དང་། ད་རྒྱུན་གྲོན་དེ་ད་གང་ལྟར་གཞུང་གིས་བཏང་དགོས་ཡ་ཆགས་ཀྱི་ཡོད་རེད། དཔེར་ན་ད་2018-19ལོའི་གི་ཨ་ནི་རྒྱུན་གྲོན་བསྡོམས་འབོར་བྱས་པ་ཡིན་ན་735དེ་ས་ཡ་རེད། ས་ཡ་ཧིན་སྒོར་735ཙམ་བྱེད་ཀྱི་འདུག་ད་དེ་ལས་བྱེད་པའི་ཕོགས་དང་ཨ་ནི་གཞན་རྒྱུན་གྲོན་ད་གང་ལྟར་མར་གཅིག་རྩིས་གནང་པ་ཡིན་པ་ཡིན་ན་རྒྱུན་གྲོན་གྱི་རྣམ་གྲངས་དེ་ཨ་ནི་གཞུང་ཞབས་པའི་གསོལ་ཕོགས་ནས་བརྩིས་པའི་ཨ་ནི་རྣམ་གྲངས་17ཅིག་ཡོང་གི་ཡོད་སོང་ཙང་། ད་འདི་གས་ཡོངས་རྫོགས་ཚུར་བསྡོམས་ཡོང་དུས་ག་ལ་གང་འཚམ་བྱེད་ཀྱི་ཡོད་རེད། དེའི་ཐོག་ལ་ད་ཕོན་ཆེ་དེ་མ་དངུལ་རང་ནས་གཏོང་གནང་དགོས་ཀྱི་ཡོད་རེད་བ། ད་ཅིག་གི་གཞུང་གི་བང་མཛོད་ནས་གསུངས་པ་ཡིན་ནའི་རེད། མ་དངུལ་གསུངས་པ་ཡིན་ནའི་རེད། ད་གང་ལྟར་དེ་འདྲས་ཅིག་རེད། དེ་ཡིན་དུས་ད་ད་ལྟ་གང་ལྟར་བོད་གཞུང་གི་ད་དབུས་བོད་མིའི་སྒྲིག་འཛུགས་ཀྱི་མ་དངུལ་ཡོད་པ་དེ་ཨ་ནི་ད་832ཅིག་ཡོད་ཟེར་བྱས་འདི་གསུངས་གནང་ཤག་ད་མ་དངུལ་དེ་ཁྱོན་ནས་བེད་སྤྱོད་མ་བཏང་བ་བྱས་བྱས་ཟུར་འཇོག་གནང་གི་ཡོད་རེད། དེ་སྐྱེད་ཀ་གང་བྱུང་བ་དེ་འགྲོ་སོང་བཏང་གནང་གི་ཡོད་སོང་ཙང་། ད་ད་ལྟ་དངོས་ཡོད་གནས་ཚུལ་ལ་ཨ་ནི་བོད་གཞུང་ལ་ད་དངོས་གནས་ཡོང་ཡས་དཔེ་དེ་ངེས་ཅན་དེ་ཨ་ནི་དང་བླངས་དཔྱ་དངུལ་དེ་རེད། དེ་མིན་ད་ཡོང་འབབ་ངེས་ཅན་དེ་འདྲས་དེ་ཙམ་མེད་པ་སོང་ཙང་མ་འོངས་པ་ཨ་ནི་དཔལ་འབྱོར་ཐོག་ལ་དཀའ་ངལ་ཞིག་འཕྲད་ཀྱི་མ་རེད་པས། དེ་འདྲས་དཀའ་ངལ་འཕྲད་བཟོ་ཡོད་པ་ཅིག་ཟེར་གྱི་འདུག་གས། དེ་བཀའ་འདྲི་ཞུ་ཡས་ཡིན། ལགས་འོང་། ད་ད་ལྟ་གསུངས་ནང་བཞིན་རེད། གཞི་རྩའི་མ་འོངས་པ་ལ་དཀའ་ངལ་ཆུང་བ་མ་གཏོགས་ཆེ་ལ་འགྲོ་གི་རེད་བསམ་པའི་གི་བསམ་བློ་དེ་མེད་བསྡད་མཁན་འདྲ་ཅིག་ཡིན། དཔེར་ན་ད་དང་བླངས་དཔྱ་ཁྲལ་རང་གི་ཡ་སྔ་ལོ་དེ་ད་ལོ་ད་འཆར་གཞི་ནང་ལོགས་ལ་ཡ་ས་ཡ་5མང་ང་རག་ཡ་གི་ཐོབ་པ་ཡ། ནས་2016ནས་17ནང་ལོགས་ལ། བདུན་ནང་ལོགས་ནས་16ནས་18བར་ལ་ཡང་བསྐྱར་ས་ཡ་5འཕར་ཆགས། ད་འདི་ནང་བཞིན་ད་ད་ལྟ་ཕྱོགས་མཐའ་ཁག་ནང་ལོགས་ལ་ཨ་ནི་ཡུ་རོབ་རེད། ཨ་རི་ནང་ལོགས་ལ་ཡང་ང་རང་ཚོ་རྒྱ་བལ་འབྲུག་གསུམ་གྱི་ནང་ལོགས་ཀྱི་ད་མི་འབོར་དུ་གནས་སྤོས་གནང་བྱས་གྲངས་ཀ་དེ་མང་ལ་ཞེ་དྲག་འགྲོ་གི་ཡོད་རེད། སོང་ཙང་ད་རྒྱ་གར་གྱི་ནང་ལོགས་ལ་དངུལ་གྱི་འགྲོ་སོང་བཏང་ཡ་དཔེ་ཉུང་ལ་འགྲོ་ཡ་མ་གཏོགས་མང་ལ་འགྲོ་ཡ་ཆགས་ཀྱི་མི་འདུག་ཟེར། དེ་འདྲས་ཀྱི་ཐོག་ནས་ ཕྱོགས་གཅིག་ནས་ཨ་ནི་ང་ཚོའི་དངུལ་གྱི་ཐོག་ལ་དཀའ་ངལ་མ་འཕྲད་ཡག་གི་གཅིག་དེ་ཅིག་མཐོང་སོང་ཞུ་ཡ་གཅིག་དང་། ཕྱོགས་གཞན་དག་ཅིག་ནས་ད་ཨ་རི་དང་ཡུ་རོབ་རེད། ཨ་སི་ཀྲོ་ལི་ཡའི་གླིང་ཆེན་ནང་ལོགས་ལ་ཡ་མི་མང་ལ་མང་ལ་ཕྱིན་བྱས་དེ་ནས་ཕར་རང་ཁ་རང་གསོའི་གི་བསམ་བློ་དེ་ཤུགས་ཆེ་ལ་ཆེ་ལ་ཕྱིན་པའི་གི་ཐོག་ནས་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ནང་ལ་འགྲོ་སོང་བཏང་ཡ་ལ་ཏན་ཏན་སྐུ་ངལ་ཉུང་ང་འཕྲད་ཀྱི་རེད་བསམ་པའི་གི་ཚོད་དཔག་འདུག་རྒྱབ་ཀྱི་ཡོད་ལ། ཁ་སང་ད་ལྟ་འཛིན་སྐྱོང་བཀའ་ཤག་གི་ངོ་ཚབ་ནས་དཔལ་འབྱོར་བཀའ་བློན་གྱི་ལོ་འཁོར་སྔོན་རྩིས་ཀྱི་གཏམ་བཤད་ཀྱི་ནང་ལ་ཡ་ཨ་ནི་རང་ཁ་རང་གསོའི་གི་ལྟ་གྲུབ་ཀྱི་ཐོག་ནས་དང་བླངས་དཔྱ་ཁྲལ་དེ་ད་ལོ་རེ་ནས་ལོ་རེ་ཡ་ས་ཡ་5་རེ་5་རེ་ཡ་འཕར་འགྲོ་གི་ཡོད་པ་དང་། ཨ་ནི་མི་མང་གི་ངོས་ད་ལྟ་བར་དུ་སྐུ་ངལ་བསྐྱོན་པ་ནང་བཞིན་མ་འོངས་བསྐྱོན་ནས་འགྲོ་ཡ་ཡིན་ལ། མི་མང་གི་ངོས་ནས་ཡང་བསམ་བློ་དེ་ངེས་པར་དུ་ཡ་བཅངས་དགོས་ཞུ་འདི་འདྲ་ཞིག་ཞུས་གནང་བ་རེད། སོང་ཙང་ད་ང་ཚོ་ཕྱོགས་མཐའ་ཁག་ལ་ཡོད་པ་ཆ་ཚང་ངོས་ནས་རང་ཁ་རང་གསོའི་ལྟ་གྲུབ་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་ང་རང་ཚོའི་ངོས་ནས་ག་ཚོད་ཡོང་ཡོང་གི་ཡ་ཨ་ནི་ཞལ་འདེབས་དང་དངུལ་གྱི་རྒྱབ་སྐྱོར་དང་དངུལ་མཁོ་སྒྲུབ་བྱས་པའི་ཐོག་ནས་འགྲོ་དགོས་ཀྱི་ཡོད་པ་ཅིག་གི་ཐོག་ནས་ཨ་ནི་སྐུ་ངལ་འཕྲད་ཀྱི་མ་རེད་བསམ་པའི་གི་བསམ་བློ་དེ་ཕྱོགས་གཅིག་ནས་ཤུགས་ཆེན་པོ་ཏོག་ཙམ་ཡོད་ཅེས་ཞུ་འདོད་བྱུང་། ལགས་ལགས། བྱམས་པ་ཚེ་རིང་ལགས། ད་ལྟ་དངོས་ཡོད་གནས་ཚུལ་ཕ་གིའི་ལོ་འཁོར་སྔོན་རྩིས་ལ་གཟིགས་པ་ཡིན་པ་ཡིན་ན། ད་ཅི་ངས་གོང་དུ་ཞུས་པ་བཞིན་སོང་། ཨ་རིའི་ཌོ་ལར་ཐོག་ཚུར་ཕབ་པ་ཡིན་པ་ཡིན་ན་ཨ་རིའི་ཌོ་ལར་ས་ཡ་40་ཙམ་རེད་ཤག་ཕྱོགས་བསྡོམས་མ་དངུལ་གང་ལྟར་འགྲོ་འཆར་ཁྱོན་བསྡོམས་ཨ་ནི་ཨ་རིའི་ཌོ་ལར་ས་ཡ་40་ཙམ་རེད་ཤག་དང་བླངས་དཔྱ་དངུལ་དང་ངེས་ཅན་བསྡུ་དངུལ་དང་ངེས་མེད་ཞལ་འདེབས་འདི་གས་ཚང་མ་ཚུར་བསྡོམས་པ་ཡིན་པ་ཡིན་ན། ད་ཚོད་དཔག་ཚུར་ཡོང་འཆར་དེ་ཨ་ནི་ཧིན་དི་རྒྱ་གར་སྒོར་མོ་ས་ཡ་160་ཐམ་པ་དང་བཞི་འབུམ་ལྷག་ཙམ་ཅིག་མ་གཏོགས་བྱེད་ཀྱི་མི་འདུག་དེ་ཨ་རིའི་ཌོ་ལར་ཚུར་ཕབ་པ་ཡིན་པ་ཡིན་ན་ཌོ་ལར་ས་ཡ་2་དང་ཕྱེད་ཀ་མ་གཏོགས་ཡོང་གི་མི་འདུག་དེ་འདྲ་ཡིན་དུས་ད་དུང་ཡང་ད་དཔེ་དེ་དངུལ་འབོར་མང་པོ་ཞེ་པོ་ཅིག་ཕྱིའི་རོགས་ཚོགས་ལ་བརྟེན་ཞིག་བཞག་པ་ཅིག་ཡིན་པ་དེ་གསལ་པོ་ཞེ་པོ་ཅིག་རེད་ཤག་དེ་འདྲ་ཡིན་དུས་ད་ཕྱིའི་རོགས་ཚོགས་ལ་བརྟེན་མ་བརྟེན་པ་བྱས་བྱས་ད་རང་ཁ་རང་གསོ་ད་ལྟ་གོང་དུ་གསུངས་སོང་། གང་ལྟར་རང་རྐྱ་འཕེར་བ་ཅིག་དེ་འདྲ་ཡོང་ཡ་ལ་ད་དུང་ཡིན་ན་ཡང་ད་ཅིག་གི་ལོ་ངོ་བཅུ་ཕྲག་མང་པོ་འགོར་གཞི་ཡོད་པ་བཟོ་ཅིག་དེ་འདྲའི་དངོས་ཡོད་གནས་ཚུལ་དེ་འདྲ་ཞིག་འདུག་པད་མ་ལགས་འདིའི་ཐོག་གཟིགས་ཚུལ་ག་རེ་ཡོད་ན་ཅིག་བཀའ་གནང་རོགས་གནང་། དེ་ཞུས་པ་ཡིན་ན་ད་རང་ཁ་རང་གསོ་ཟེར་དེ་གལ་ཆེན་པོ་ཆགས་ཡོད་རེད། ང་ཚོའི་བཙན་བྱོལ་སྒྲིག་འཛུགས་ཀྱི་ད་ག་རང་དགོངས་གཞི་དེ་ཡོད་རེད་དེ། ཡིན་ནའི་ད་ད་ལྟ་འཆར་གཞི་བསྣམས་ཕེབས་དུས་སྒང་ལ་ད་ལྟ་ཤེས་རིག་ལ་ཆ་བཞག་པ་ཡིན་ན་ཁོ་འགྲོ་གྲོན་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་ལྟ་ད་དཔེ་སྟོན་ཅིག་ཞུས་པ་ཡིན་ན་ད་མ་སུ་རི་བོད་ཁྱིམ་ད་དཀའ་ངལ་ཆེན་པོ་ཅིག་ནང་ལ་ད་སྔོན་མ་ཡིན་ན་ཕྱི་རྒྱལ་གྱི་ཨ་ནི་རོགས་དངུལ་ཆེ་ཐག་ཆོད་རེད། ད་དེ་རྦད་དེ་ད་ཕལ་ཆེར་མེད་པ་འདྲ་ཅིག་ཡིན་པ་འདྲ། དེ་བྱེད་དུས་བཙན་བྱོལ་གྱི་ནས་གསོལ་རས་ཞུ་དུས་སྒང་ལ་ད་ད་ལྟ་ཁ་སང་རྩིས་ཁྲའི་གི་འཆར་གཞི་གཟིགས་དུས་སྒང་ལ་ཁོ་སྔོན་མ་ལས་ལྷག་ག་ཕར་འགྲོ་གྲོན་དང་འཆར་གཞི་རྒྱ་ཆེ་རུ་བཏང་གནང་དུས་སྒང་ལ་ད་དངོས་གནས་ཨེམ་ཚ་པོ་ཅིག་དུས་ཚོད་ཅིག་རེད་བསམ་གྱི་འདུག་གང་ཡིན་ཟེར་ན་ད་ལྟ་དཔྱ་ཁྲལ་གྱི་ཐོག་ནས་ཡོང་འབབ་དེ་ག་འདྲས་ཅིག་ད་ལྟ་ད་མི་འབོར་ཆེ་རུ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཐད་ནས་དང་བླངས་དཔྱ་ཁྲལ་ནང་འཛུལ་ཞུགས་གནང་མཁན་མང་རུ་ཐེབས་ཀྱི་ཡོད་རེད་དེ། ཡང་ཕྱི་རྒྱལ་གྱི་རོགས་དངུལ་དེ་ཉུང་རུ་ཕྱིན་མ་གང་ཞིག་མཐོང་འགྲོ་དུས་གང་འདི་ཏག་ཏག་དེ་ཨ་ཡོད་དེ་ང་རང་གི་འདུག་ཕར་ཞིབ་འཇུག་བྱེད་དུས་སེམས་འཚབ་ཅིག་འདུག་བསམ་གྱི་འདུག་ལགས་ལགས། བྱམས་པ་ཚེ་རིང་། ད་ལྟ་ཕྱི་འབྲེལ་ཆ། ད་རེད། བཀའ་གནང་རོགས་གནང་། ཆ་བཞག་པ་ཡིན་ན་ལས་ཁུངས་ཀྱི་ད་ལས་འཆར་ཅིག་འགྲོ་བའི་མིའི་ཐོབ་ཐང་དང་ཆབ་སྲིད་ཀྱི་ལས་འགུལ་དང་ད་ད་ལྟ་ང་རང་ཚོའི་ག་ཞུ་རེད། ད་ལྟ་སྐུ་ཚབ་དོན་གཅོད་དང་གང་ཞིག་ཐོག་ནས་དེ་ཚོའི་འགྲོ་གྲོན་དེ་ཆེ་རུ་མ་གཏོགས་ཉུང་རུ་འགྲོ་གི་ཡོད་མ་རེད། དེ་སོང་ཙང་བློ་འཚབ་ཅིག་ད་གྲོས་ཚོགས་ཀྱི་ང་རང་ཚོ་སྒྲིག་འཛུགས་ཡིན་ན་ཐུགས་སེམས་ཅིག་ད་ཡོང་འབབ་ད་དང་བླངས་དཔྱ་ཁྲལ། ལགས་རེད། པོ་ན་མེད་དངུལ་ཐོག་ད་ད་ལྟ་ད་ང་ཚོའི་བཙན་བྱོལ་ཚོང་འབྲེལ་གྱི་ཐོག་ནས་ཡོང་འབབ་གང་ཡོད་མ་རེད། འཆར་གཞི་ཅིག་གནང་དགོས་ཡ་ཅིག་འདུག་ང་རང་གི་མཐོང་ཚུལ་དེ་དེ་འདྲས་ཅིག་འདུག་ལགས་རེད། ད་ལྟ་པད་མ་ལགས་བཀའ་གནང་སོང་། ཨ་ནི་ཚོང་འབྲེལ་གྱི་ཐོག་ནས་ཡོང་འབབ་ཡོད་མ་རེད་ཟེར་ན་ཡང་དེ་སྔོན་དཔལ་འབྱོར་ལས་ཁུངས་ཀྱིས་ད་དཔལ་འབྱོར་འདུ་འགོད་ཀྱི་ལས་གཞི་རྒྱ་ཆེན་པོ་ཞེ་པོ་ཅིག་བོད་རྒྱ་བལ་འབྲུག་གསུམ་ནང་ལ་ཡོད་རེད། རུམ་གདན་བཟོ་གྲྭ་ལ་སོགས་པ་མང་དག་ཅིག་ཡོད་རེད། ཨ་ནི་མཁས་དབང་ཟམ་གདོང་རིན་པོ་ཆེ་སྐབས་ལ་ཨ་ནི་སྒེར་བདག་ཅན་དུ་གྱུར་པའི་སྲིད་བྱུས་ཟེར་གཏན་འབེབས་གནང་ནས་གང་ལྟར་ཅིག་གཞུང་གི་ཨ་ནི་ད་དཔལ་འབྱོར་འདུ་འགོད་ཀྱི་ལས་གཞི་འདི་གས་ཡོངས་རྫོགས་སྒེར་བདག་ཅན་དུ་གྱུར་བྱས་ཚོང་སྒྱུར་གནང་ནས་ཨ་ནི་དངུལ་འདི་གས་ཚང་མ་ལོ་གཏན་འཇགས་མ་དངུལ་བཟོས་གནང་གི་ཡིན་ཞེས་གསུངས་པ་རེད། ད་ད་ལྟའི་ཆ་ལ་གཏན་འཇགས་མ་དངུལ་འདི་2017ཟླ་བ་3པའི་ཚེས་31ཉིན་མོ་འདི་གཏན་འཇགས་མ་དངུལ་འདི་ཨ་ནི་ས་ཡ་ཧིན་སྒོར་592མ་གཏོགས་མི་འདུག་ད་དེའི་ཐོག་ལ་ཨ་ནི་ད་དངུལ་རྩིས་མ་དངུལ་832ཞིག་འདུག་སོང་ཙང་ད་འདི་གཉིས་གཉིས་དེ་ད་ དབུས་བོད་མིའི་སྒྲིག་འཛུགས་ལ་དངོས་སུ་ཡོད་པའི་ད་དངུལ་ཅིག་ཆགས་ཀྱི་ཡོད་རེད། དེ་དུས་ད་ད་ལྟ་ཕ་གིར་བཞག་བྱས་དེའི་ཐོག་ནས་འབྱུང་འགྱུར་ཨ་ནི་སྐྱེད་ཀ་གང་བབས་པ་དེ་ནས་ཨ་ནི་གཞུང་གི་འགྲོ་གྲོན་དེ་སྐྱེད་གནང་ཐུབ་པ་ཅིག་དེ་འདྲའི་ཅིག་ལ་འབད་བརྩོན་གནང་གི་ཡོད་རེད། དེ་ནི་ད་ལྟའི་དངུལ་རྩིས་ལ་གཟིགས་པ་ཡིན་པ་ཡིན་ན་ད་དེ་ཡོང་པ་ལ་ད་དུང་ཡང་ལོ་ངོ་བཅུ་ཕྲག་ཁ་ཤས་ཅིག་འགོར་གཞི་ཡོད་པའི་བཟོ་འདྲ་ཅིག་འདུག་གང་ཡིན་ཞུས་པ་ཡིན་པ་ཡིན་ན་ད་ཨ་ནི་ས་ཡ་592་དང་ས་ཡ་832་དེ་གཉིས་གཉིས་ལ་ཨ་ནི་སྐྱེད་འབབ་ཀྱི་ཐོག་ནས་རྒྱུན་གྲོན་བཏང་ཡས་ད་སེམས་ཐག་རེད། གང་ཡིན་ཞུས་པ་ཡིན་ན་རྒྱུན་གྲོན་དེ་ད་ག་ལ་གང་འཚམ་གྱི་དངུལ་འབོར་ས་ཡ་700་བརྒལ་བ་ཅིག་དེ་འདྲས་བྱེད་ཀྱི་ཡོད་རེད། ད་རྒྱུན་གྲོན་ཞུ་དུས་ད་ཕོགས་གྲོན་དང་ཨ་ནི་གཞན་རྒྱུན་གྲོན་བསྡོམས་པས་གང་ལྟར་ས་ཡ་735་བྱེད་ཀྱི་ཡོད་རེད། དེ་འདྲས་ཡིན་དུས་ད་ང་ཚོས་ཅིག་གི་དབུས་བོད་མིའི་སྒྲིག་འཛུགས་འདི་ཨ་ནི་གཞན་བརྟེན་ཁོ་ན་མ་ཡིན་པ་གཞན་ལ་དཔེ་རེ་བ་བཅོལ་བ་ཙམ་མ་ཡིན་པའི་ད་དབུས་བོད་མིའི་སྒྲིག་འཛུགས་རང་གི་ད་གཞུང་གི་ཡ་གཞུང་དངུལ་འདུ་འགོད་ག་རེ་གནང་པ་དེའི་ཐོག་ནས་ཨ་ནི་གཞུང་གི་འགྲོ་གྲོན་དེ་ལྡང་ངེས་ཤིང་པ་ཅིག་ཡོང་རྒྱུའི་ཆེད་དུ་ད་དཔྱ་ཁྲལ་འདི་ད་ངེས་པར་དུ་ཡོད་པ་ཅིག་དང་དེ་ཨ་ནི་འགྱུར་བ་མེད་པ་ཅིག་རེད། དེ་འདྲ་ཡིན་དུས་དེའི་ཐོག་ལ་ད་སྤར་ཆ་གནང་ཡ་ཐོག་ལ་གྲོས་ཚོགས་ནང་བཀའ་མོལ་བྱུང་ཡོད་རེད་པ། སོང་ཙང་ད་འདི་འདྲས་ཡང་སྤར་ཆ་གནང་བའི་ལམ་ནས་ཨ་ནི་གཞུང་གི་འདུ་འགོད་དེ་གཞི་རྒྱ་ཆེ་རུ་གནང་རྒྱུའི་ཐབས་ལམ་ཅིག་ལ་གཟིགས་ཀྱི་འདུག་གས། བྱམས་པ་ཚེ་རིང་ལགས། ལགས་འོང་། ཚེ་བརྟན་རྣམ་རྒྱལ་ལགས། ད་ད་ལྟ་ད་དཔྱ་དངུལ་ད་རྗེས་ཀྱི་ཚད་གཞི་འདི་ལོ་མང་པོ་ཅིག་སྤར་ཆ་གང་ཡང་གནང་མི་འདུག་དཔེར་ན་སུའུ་ཙེར་ལན་ནང་ལོགས་ལ་ད་ནི་དམངས་གཙོའི་དུས་ཆེན་སྐབས་ལ་ཡ་སྤྱི་འཐུས་སྐུ་ངོ་ཚོགས་གཙོ་སྐུ་མགྲོན་ལ་ཕེབས་ཡོད་རེད། སྐབས་དེ་དུས་ད་སྤྱི་མིའི་དགོངས་འཆར་གྱི་ཆུ་ཚོད་1་ཡོད་པའི་སྐབས་ལ་མི་མང་ནང་ལོགས་ནས་རེ་གཉིས་ཀྱིས་ཡང་ཁོ་ང་ཚོ་དང་བླངས་དཔྱ་ཁྲལ་དེ་ཕུལ་དགོས་འདུག་རང་ཁ་རང་གསོ་བྱས་བྱས་གཞན་བརྟེན་མ་ཡིན་པའི་གི་ཐོག་ནས་ང་རང་ཚོ་འགྲོ་ཐུབ་ན་ཡག་པོ་ཡོད་རེད་བ་ཟེར་བྱས་ཡང་དེ་འདྲའི་མི་མང་གི་ནང་ལོགས་ལ་དགོངས་ཚུལ་ཡོད་པ་དེ་ཡོང་གི་ད་འདི་ཏན་ཏན་གནང་ཐུབ་པ་ཡིན་ན་གནང་དགོས་ཡ་ཆགས་བསྡད་ཤག་ད་ད་ལྟ་གསུངས་ནང་བཞིན་རེད། ཕྱོགས་གཅིག་ནས་ང་ཚོའི་ལོ་གཅིག་གི་འགྲོ་སོང་དེ་ས་ཡ་2000་དེ་ཞིག་རེད། ང་རང་ཚོ་ད་པ་རང་གི་ངོས་ནས་ད་འདི་ད་གིན་གསུངས་ནང་བཞིན་བྱས་ས་ཡ་160་རེད། འདི་བྱེད་དུས་10%་གི་ཚོད་གཞི་གཡས་གཡོན་གཅིག་མ་གཏོགས་སླེབས་ཀྱི་མེད་དུས་ཏན་ཏན་ཕྱོགས་འདི་ལ་བལྟས་པ་ཡིན་ན་ཨ་ཙི་ད་འདི་ཡག་པོ་མི་འདུག་བ་བསམ་བསམ་ཅིག་ཆགས་བསྡད་ཤག་ཕྱོགས་གཞན་དག་ཅིག་ནས་ད་གིན་ཞུས་དུས་ཁོ་དང་བླངས་དཔྱ་ཁྲལ་ད་ལྟ་བསྡུ་རྒྱུ་འདི་ཡག་པོ་བསྡུ་གི་ཡོད་རེད། འདི་སྒང་ལ་ག་ཚོད་མང་མང་བསྡུས་འདི་སྒང་ལ་སྤར་བྱས་ཡང་བསྡུས་པ་ཡིན་ན་ས་ཡ་160་ལས་མང་ང་སླེབས་འགྲོ་ཡ་གི་རེ་བ་ཅིག་འདུག་བ། སོང་ཙང་འདི་ཡིན་དུས་ཏན་ཏན་མ་འོངས་པ་ལ་ང་ཚོ་ཡར་སྤར་དགོས་ཡ་གི་བཀའ་མོལ་དེ་ཡོང་གི་རེད་བསམ་གི་འདུག་ད་ལྟ་མི་མང་ནང་ལ་དེ་འདྲའི་ཡོད་བསྡད་པ་ཁ་ཤས་འདུག་ཟེར་ཞུ་ཆོག་ལགས་སོ། པད་མ་ལགས། ད་དུས་ཡུན་ཐུང་ངུ་གཅིག་གི་ནང་ལ་བོད་གཞུང་གི་ལས་དོན་ཇི་འདྲ་ཞིག་གནང་པ་ཡིན་པ་ཡིན་ན་ཡང་དཔལ་འབྱོར་གྱི་རྒྱབ་རྟེན་མེད་པ་ཡིན་ན་ད་འགྲིག་ཐབས་མེད་པ་ཅིག་རེད། སོང་ཙང་དཔལ་འབྱོར་རྒྱབ་རྟེན་དེ་ད་ལེགས་སུ་གཏོང་རྒྱུའི་ཆེད་དུ་དེ་བཟང་དུ་གཏོང་རྒྱུའི་ཆེད་དུ་ཨ་ནི་ད་ཕྱི་རྒྱལ་ཡུལ་གྲུ་ཁག་ལྷག་པར་དུ་ད་ཅིག་ཨ་རི་ལྟ་བུའི་ནང་ཡོད་པའི་བོད་མི་ཚོས་འདིའི་ཐོག་ལ་ད་ཕྱར་གྲུ་མཉམ་འདེགས་ག་རེ་གནང་ཡ་ཡོད་རེད། དེ་སྐར་མ་1་གི་ནང་གསུང་རོགས་གནང་། ལགས་སོ། ད་ཀ་ངས་བྱས་ན་ང་རང་ཚོའི་སྒྲིག་འཛུགས་ལ་བཀའ་ཤག་ལ་རག་ལས་ཡོད་འདུག་བསམ་གྱི་ཅིག་དབྱིན་ཇིའི་ཚིག་ཞུས་པ་ཡིན་ན་outreach་ཟེར་ཏེ་ད་ལྟ་ད་ཕྱི་རྒྱལ་ཡུལ་གྲུ་ཁག་ནང་བོད་མི་མང་པོ་དེ་གས་མང་ཕྱིན་ཡོད་རེད་དེ། ཁོང་ཚོ་འབྲེལ་བ་མུ་མཐུད་ནས་ང་ཚོ་རྒྱུན་རྟག་ཏུ་སློབ་སྟོན་གནང་ཡ་དང་ད་ལྟ་དཔྱ་ཁྲལ་ལག་དེབ་ཀྱི་ཐོག་ལ་འདི་འབད་བརྩོན་གནང་འདི་གང་ལས་ལྷག་ལྷག་དང་ཅིག་དཀའ་ངལ་མེད་པའི་ཐོག་ནས་བཟོས་གནང་ན་འདི་ནས་ཅིག་ད་ཡོང་སྒོ་ཅིག་ཆགས་ཀྱི་ཡོད་རེད་དེ། འདི་སྲ་བརྟན་ཡོང་ཡ་ལ་ད་འགན་འདི་བཀའ་ཤག་ལ་འདུག་གསུང་གི་མ་གཏོགས་ད་ལྟའི་གནས་བབ་དེ་ལ་མཚམས་མཚམས་མི་མང་གི་སེམས་ཤུགས་ཐོག་ནས་གནང་གི་ཡོད་རེད་དེ། མཚམས་མཚམས་ཡང་གནས་ཚུལ་ཅིག་ཡོང་དུས་ཁོང་ཚོས་ཕྱི་འབྲེལ་བྱེད་དུས་སྒང་ལ་འདི་ཕར་སྲ་བརྟན་ཡོང་ཡ་ལ་ད་བཀའ་ཤག་རང་ལ་འགན་ཅིག་འདི་གནང་དགོས་ཡ་གི་ཟབ་སྦྱོང་གནང་དགོས་ཡོད་ནའི་རེད། ཅིག་འགན་བཞེས་ནས་ཅིག་གནང་དགོས་ཐུགས་ཁུར་གནང་པ་ཡིན་ན་ང་ཚོ་རང་ཁ་རང་གསོ་འདི་ད་ཏོག་ཙམ་གཏན་འཁེལ་མ་ཡོང་ཡ་གཞན་མ་གཏོགས་ད་ལྟ་ད་ཤེས་རིག་གི་སློབ་གྲྭ་ཕར་ཚུར་ད་ལྟ་འདི་བོད་གཞུང་སློབ་གྲྭ་འདི་ཕར་ཚུར་མང་པོ་ཅིག་རྩིས་སྤྲོད་རྩིས་ལེན་འཕྲད་བསྡད་ཡོད་རེད། ད་འདི་འགན་འདི་མ་གཞི་ཤེས་རིག་དང་སྒྲིག་འཛུགས་ལ་ཕུལ་གྱི་ཡོད། ང་རང་ཚོ་མི་མང་གི་སེམས་ཤུགས་དང་ཚང་མ་ལོ་ཐུགས་ཁུར་དང་འདི་ཡོད་རེད་གནང་གི་རེད་བསམ་གྱི་འདུག་ཡིན་ན་བཀའ་ཤག་གི་དབུ་ཁྲིད་ནི་འབྲེལ་བ་གནང་ཡ་དེ་གལ་ཆེན་པོ་ཅིག་འདུག་བསམ་གྱི། ལགས་ལགས་སོ། ལགས་ལགས་སོ། དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་ལོ་2018་དང་19་ལོའི་ལོ་འཁོར་སྔོན་རྩིས་གཏན་འབེབས་ཉེ་ལམ་གནང་བ་རེད། སོང་ཙང་གནད་དོན་དེ་དང་འབྲེལ་བའི་ཐོག་ལ་དེ་རིང་གླེང་མོལ་ཞུས་པ་ཡིན། ངས་བཀའ་འདྲི་ཞུ་ཡུལ་འདི་བྱང་ཨ་མི་རི་ཀའི་བཀུར་འོས་སྤྱི་འཐུས་ཕྱག་མཛོད་ཚང་པད་མ་ལགས་དང་དེ་བཞིན་ཡུ་རོབ་ཀྱི་བཀུར་འོས་སྤྱི་འཐུས་ཟམ་མདོ་བྱམས་པ་ཚེ་རིང་ལགས་རྣམ་པ་གཉིས་ཡིན། རྣམ་པ་གཉིས་ཤིན་ཏུ་མཛད་བྲེལ་ཆེན་པོ་ཡོད་བཞིན་དུ་དེ་རིང་ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལ་དུས་ཚོད་བཏོན་གནང་ནས་བཀའ་འདྲི་ཞུ་རྒྱུའི་གོ་སྐབས་གནང་བར་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། གོ་སྐབས་གནང་བ་དེ་བཀྲ་ཤིས་བདེ་ལེགས། ལགས་ལགས། ཐུགས་རྗེ་གནང་།